རྒྱལ་སྤྱིའི་གསར་འགྱུར་གསན་ཡག་དགའ་པོ་ཡོད་པའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2026སྤྱི་ཟླ་8པའི་ཚེས་པ་11རེས་གཟའ་མིག་དམར་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་མང་པོ་ཞིག་མཉམ་སྤྱོད་ཞུ་ཡིན་པས་ཐུགས་སེམས་ལྷོད་ལྷོད་བྱས་གསན་གཟིགས་གནང་རོགས་གནང་། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་དང་པོ་དེ་ཡིན་ན། ཀོ་ལོམ་པི་ཡ་ཞེས་པ་དེ་ལ་ཡིན་ན་མདང་དགོང་དགོང་དག་ས་ཡོམ་རིམ་པ་བདུན་ཚེག་བཞི་ཞིག་བརྒྱབ་སོང་བྱས་རྗེས་རྒྱལ་སྤྱིའི་གསར་ཁང་ནང་ལ་མཉམ་སྤྱོད་བྱེད་དང་བྱེད་བཞིན་པ་རེད་ཤག་འདི་དང་འབྲེལ་བའི་གསར་འགྱུར་འདི་གསན་རོགས་གནང་། ད་ལྟ་BBCགསར་ཁང་དང་རྒྱལ་སྤྱིའི་གསར་ཁང་སྐད་གྲགས་ཆེན་པོ་མང་པོ་ཅིག་ནང་ག་རེ་བཤད་འདུག་ལབ་ཡིན་ན། མདང་དགོང་དགོང་དག་ཀོ་ལོམ་པི་ཡ་ཞེས་པ་འདིའི་ནང་ལོགས་ལ་ས་ཡོམ་རིམ་པ་བདུན་ཚེག་བཞི་ཞིག་བརྒྱབ་པའི་རྐྱེན་བྱས་ཡིན་ན་མི་132རྐྱེན་ལམ་དུ་ཕྱིན་ཤག་འདི་ཡིན་ན་ཉེ་བའི་ཆར་ལ་ཀོ་ལོམ་པི་ཡ་ཞེས་པ་འདིའི་གི་རྒྱལ་ཁབ་ནང་ལ་ས་ཡོམ་ཞེད་སྣང་ཚ་ཤོས་དེ་རིམ་པ་མཐོ་ཤོས་དེ་བརྒྱབ་པ་རེད། ཀོ་ལོམ་པི་ཡ་གི་རྒྱལ་ཁབ་ནས་ཡིན་ན་ཛ་དྲག་ཐོག་ནས་རྒྱལ་སྤྱིའི་གསར་ཁང་ནང་ག་རེ་མཉམ་སྤྱོད་གནང་འདུག་ལབ་ཡིན་ན། འདི་ཡིན་ན་གོང་དུ་ཞུས་ཚར་བ་ནང་བཞིན་མི་132གྲོངས་སོང་། ཉེ་བའི་ལོ་ཤས་ནང་ལ་ཀོ་ལོམ་པི་ཡ་ནང་ལོགས་ལ་ས་ཡོམ་ཞེད་སྣང་ཚ་ཤོས་ཤིག་བརྒྱབ་ཡ་ཅིག་མེད་པས་རིམ་པ་མཐོ་ཤོས་བྱུང་འདི་ཆགས་བསྡད་ཡོད་རེད་ས། ད་ལྟའི་ཆ་ནས་ཡིན་ན་ད་ལྟ་ཁང་པ་ལུག་བྱས་མར་རྡིབ་བསྡད་སྐྱོན་འདྲ་ཡོད་རེད་པ། དེ་ཚོའི་བར་ལ་སྔོག་བསྡད་ཡོད། བྱས་ཙང་མི་གྲོངས་སྐྱོན་གྱི་གྲངས་ཚད་དེ་ཡང་མིན་ན་མཐོ་རུ་འགྲོ་གི་རེད་བྱས་རྗེས། གྲངས་འབོར་དེ་ཁ་སྣོན་གནང་དང་གནང་བཞིན་པ་ཡིན་བྱས་རྗེས་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་གནང་བཞུགས་ཤག་ཀོ་ལོམ་པི་ཡ་གི་རྒྱལ་ཁབ་ཀྱི་ཡིན་ན་གཞུང་གི་མྱུར་སྐྱོབ་ཀྱི་དམག་མི་དང་དེ་འདྲ་མང་པོ་ཞིག་བཏང་བྱས་ཡིན་ན། དམིགས་བསལ་གྱི་ཁང་པ་ལུག་སྐྱོག་དེ་ཚོའི་ལུག་སྐྱོག་དེ་ཚོའི་བར་ལ་ལེམ་སྐྱོག་གི་མི་དང་འདྲ་ཡོད་རེད་པ། འོ་དེ་ཚོ་སྐྱབས་དང་སྐྱབས་བཞིན་པ་ཡིན་གསུངས་བསྡད་ཤག་ད་ཁོང་ཚོའི་གི་ས་ཆ་དེ་ལ་ཡིན་ན་ཁང་པ་ཞེད་སྣང་ཚ་པོ་ལུག་བྱས་དམིགས་བསལ་གྱི་ཁོང་ཚོའི་གི་ཡེ་ཤུའི་གི་ལྷ་ཁང་དུ་བ་ཅར་ཆི་ཟེར་བ་འོ་དེ་འདྲའི་ཡང་ལུག་ཡ་ཞིག་མེད་པས་འོ་དེ་འདྲའི་ཆགས་བསྡད་ཤག་ད་མདང་དགོང་དགོང་དག་གི་ཁོང་ཚོའི་གི་ས་ཆ་ཆུ་ཚོད་7དང་སྐར་མ་34རེད་ཤག་འོ་དེའི་སྐབས་སུ་ཡིན་ན་ས་ཡོམ་རིམ་པ་བདུན་ཚེག་བཞི་ཞིག་བརྒྱབ་སོང་། དེའི་གི་གཏིང་ཚད་དེ་ཡིན་ན་ཀི་ལོ་མི་ཊར་103འདུག་ས། མའིལ་ལབ་དེ་64རེད་ཤག་ས་ཡོམ་བརྒྱབ་ས་དེ་ཡིན་ན་ཁོང་ཚོའི་གི་ཞིང་ཆེན་ཅོག་ཁོ་ལབ་ཞིག་འདུག་འོ་འདི་ལ་བརྒྱབ་སོང་། ས་ཡོམ་བརྒྱབ་སའི་གི་ས་ཆ་གཞན་པ་འདྲ་ལ་ས་འགུལ་ཐེབས་འདུག་ས་འགུལ་ཞེད་སྣང་ཚ་པོ་ཅིག་ཀོ་ལོམ་པི་ཡ་གི་ནུབ་ཕྱོགས་ལ་ས་འགུལ་མང་པོ་ཞིག་ཐེབས་འདུག་ཁོང་ཚོའི་གི་གྲོང་ཁྱེར་པི་ར་ཡ་ལབ་ཞིག་འདུག་འོ་འདི་ལ་ཡིན་ནའི་ལ་མི་མང་པོ་ཅིག་གྲོངས་ཤག་ས་ཡོམ་འདིའི་རྐྱེན་བྱས་ཡིན་ན། པི་ར་ཡ་ཞེས་པ་དེ་ཡིན་ན་ཀོ་ལོམ་པི་ཡ་ནང་ལོགས་ལ་ཀོ་ཧྥེ་ཡོད་རེད་པ། ཀོ་ཧྥེ་གི་འབྲས་བུ་འདི་བཏབ་ས་དེ་ཡོད་ན་མེད་ན་དེ་ཆགས་བསྡད་ཡོད་རེད། ཀོ་ལོམ་པི་ཡ་དེ་ཆ་མཚོན་པ་ཡིན་ན་ཀོ་ཧྥེ་བཏབ་བྱས་གོ་ལ་ཁྱོན་ཡོངས་ལ་བཏང་ཡས་ཅིག་ཡོད་མ་རེད་པས། ཚོང་རྒྱབ་ཡས་ཀྱི་ལྟེ་གནས་དེ་ཡང་ཆགས་བསྡད་ཡོད་རེད། འོ་འདི་གི་ས་ཆ་དེ་ལ་མི་མང་པོ་ཞིག་གྲོངས་ཤག་ས་ཡོམ་རྐྱེན་བྱས། ཚོའི་གི་ཅོག་ཀོ་པྲོ་ཝིན་སི་ཞིང་ཆེན་ཟེར་ཞིག་འདུག་ག་ཅོག་ཀོ་ཞིང་ཆེན་ཞེས་པ་འདིའི་ནང་ལོགས་ཡོད་པའི་གྲོང་གསེབ་ཞིག་འདུག་སན་ཇོ་སི་དིལ་པཱལ་མ་ལབ་ཞིག་འདུག་འོ་འདི་ལ་ཡིན་ནའི་ལས་ཨ་ནི་ས་ཡོམ་བརྒྱབ་ས་ཅིག་ཡོད་མ་རེད་པས། ཉེན་ཁ་ཚ་ཤོས་ཅིག་ཡོད་རེད་པ། འོ་འདི་རེད་ས་གྲོང་གསེབ་འདི། སན་ཇོ་སི་དིལ་པཱལ་མ་ལབ་ཞིག་འདུག་ག་འོ་འདི་གི་གྲོང་ཁྱེར་སྤྱི་ཁྱབ་ཀྱི་མཚན་ལ་ལིའུ་ཧྥ་པིའོ་མ་རིན་མོན་ཁ་ཏར་ན་ཟེར། ཁོང་གིས་ག་རེ་གསུངས་འདུག་ལབ་ཡིན་ན་ཨ་ནི་ཕ་གི་ལ་ས་ཡོམ་བརྒྱབ་སོང་། ལམ་ཁ་དེ་ཚོ་ཚང་མ་ལོ་ནི་འཕྲོ་བརླག་འགྲོ་ཡ་ཞིག་མེད་པས་རྡིབ་ཡ་ཅིག་ཡོད་རེད་པ། འོ་དེ་འདྲ་བྱས་སོང་། ས་ཡོམ་འདི་བརྒྱབ་པའི་རྐྱེན་བྱས་ཡིན་ན་མི་480རྨས་སྐྱོན་ཚབས་ཆེན་ཕོག་ཤག་ལབ་བསྡད་ཤག་ཁོང་ཚོའི་གི་གྲོང་ཁྱེར་འདི་ན་ཡིན་ན་མི་40གྲོངས་སོང་ཟེར་བ། ཨ་ནི་ཁང་པ་ཐོག་བརྩེགས་ཅན་དེ་འདྲ་ཡིན་ན་65རྡིབ་ཡ་ཅིག་ཡོད་རེད་པ། ས་ཡོམ་རྐྱེན་བྱས་འོ་དེ་འདྲ་བྱས་སོང་། ད་དུང་མི་མང་པོ་ཅིག་ཡིན་ན་ཁང་པའི་བར་ལེམ་བསྡད་ཡོད་ས་རེད། ཁོང་ཚོ་སྐྱབས་དང་སྐྱབས་བཞིན་པ་ཡིན་ལབ་བསྡད་ཤག་ད་དུང་ཀོ་ལོམ་པི་ཡ་ནང་ལོགས་ལ་ཁ་ལི་ལབ་ས་ཆ་ཞིག་འདུག་རེད་པ། འོ་འདི་ནང་ལོགས་ཡིན་ན་ཁང་པ་ཐོག་བརྩེགས་ཅན་32འདྲ་རྡིབ་སོང་ལབ་བསྡད་ཤག་དེ་ཡིན་ན་པི་ར་ཡ་ལབ་ས་ཆ་ཞིག་འདུག་ག་འོ་ནས་ཀི་ལོ་མི་ཊར་160ཡོད་རེད། རྒྱང་ཐག་དེ་ཡིན་ན་ཀི་ལོ་མི་ཊར་200ཙམ་ཡོད་པའི་ས་ཆ་དེ་ལ་ཡང་ཁང་པ་རྡིབ་སོང་32། ད་ཡུལ་སྐོར་སྤྲོ་འཆམ་པ་ཅིག་འདུག་རེད་པ། བཟའ་ཚང་འདི་རྒྱལ་སྤྱིའི་གསར་ཁང་ནང་ག་རེ་བཤད་འདུག་ལབ་ཡིན་ན་ཁོང་ཚོ་མགྲོན་ཁང་ནང་བསྡད་བསྡད་དུས་ཙམ་པས་ས་འགུལ་ཐེབས་པ་འདྲ་ཧ་གོ་སོང་། འོ་འདི་མར་ཐོན་སླེབས་པ་ཡིན་ས། ཁོང་ཚོ་པན་ཇ་མ་ཟེར་མ་རེད་པས། ནང་བསྡད་དུས་དུག་ལོག་ཅིག་ཡོད་རེད་པ། དེ་འདྲ་ཡང་གོན་ནས་མར་སླེབས་པ་ཡིན། ཁོང་ཚོ་བསྡད་སའི་གི་མགྲོན་ཁང་དེ་ཡིན་ན་གས་བྱས་མི་འདུག་ཡིན་ནའི་ལས་གྱང་སྒང་ལ་ཡིན་ན་རྩིག་པའི་སྒང་ལ་སི་ཁ་གས་སྐྱོན་འདྲ་འདུག་ལབ་བསྡད་ཤག་འོ་འདི་འདྲའི་མདང་དགོང་དགོང་དག་ཡིན་ན་ཀོ་ལོམ་པི་ཡ་ཞེས་པ་རྒྱལ་ཁབ་དེའི་ནང་གི་ས་ཆ་མང་པོ་ཅིག་ལ་ཡིན་ན་ས་ཡོམ་རིམ་པ་7.4བརྒྱབ་པ་རེད་ཟེར་བྱས་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་བྱས་བསྡད་ཤག་དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་འདི་རྒྱ་ནག་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་མདང་དགོང་དགོང་དག་རང་རེད་ཤག་རྒྱ་ནག་གི་གསར་ཁང་ནང་ག་རེ་མཉམ་སྤྱོད་བྱས་བསྡད་འདུག་ལབ་ཡིན་ན་རྒྱ་ནག་ཁོ་རང་ཚོའི་རྒྱལ་ནང་ནང་ལོགས་བཟོས་པའི་མེ་ཤུགས་འཕུར་མདའ་འདིའི་མིང་ལ་ཀྲུང་ཤིན་4B卫星ཟེར་གྱི་རེད་པ། འོ་འདི་ཡིན་ན་ནམ་མཁའ་ལ་བཏང་མ་རེད་པས། འོ་འདི་བཏང་དུས་ཙམ་པས་ཡིན་ན། མེ་ཤུགས་འཕུར་མདའ་དེ་ཡར་ཕྱིན་བྱས་ཡིན་ན་ནམ་མཁའ་ལ་ཡར་སླེབས་དུས་ཙམ་པ་ཡིན་ན་འབར་གས་བྱུང་སོང་བྱས་རྗེས་ཁོ་རང་ཚོའི་གསར་ཁང་ནང་མཉམ་སྤྱོད་བྱས་བསྡད་ཤག་རྒྱ་ནག་གིས་བཟོས་པའི་ཀྲུང་ཤིན་4B卫星发射任务确实失利ཟེར་བ། རྒྱ་ནག་ཁོ་རང་ཚོས་བཟོས་པའི་མེ་ཤུགས་འཕུར་མདའ་འདི་ཡིན་ན། ལས་འགན་དེ་ལེགས་གྲུབ་བྱུང་མ་སོང་ཟེར་བ། ད་དེའི་གི་རྒྱུ་མཚན་དེ་ག་རེ་ཡིན་མིན་དེ་ཡིན་ན་ད་ལྟའི་ཆ་ནས་བརྟག་དཔྱད་བྱེད་བསྡད་ཡོད། 发射时间 ཟེར་མེ་ཤུགས་འཕུར་མདའ་བཏང་ཡག་གི་དུས་ཚོད་དེ་ཡིན་ན་2026སྤྱི་ཟླ་8པའི་ཚེས་10གི་ཆུ་ཚོད་8དང་སྐར་མ་2རེད་ཤག་དགོང་དག་དེ་ནས་发射地点 ཁོང་ཚོ་མེ་ཤུགས་འཕུར་མདའ་བཏང་སའི་གི་ས་ཆ་ཡོད་མ་རེད་པས། དེ་ཡིན་ན་海南文昌航天发射场 ཟེར། ད་ལྟ་海南 ཞེས་པ་དེ་ལ་ཡོད་པའི་མེ་ཤུགས་འཕུར་མདའ་གི་ལས་ཁུངས་ལྟེ་གནས་ཁང་ཡོད་མ་རེད་པས། འོ་དེའི་གི་ཐང་སྟེང་དེ་ནས་མར་གནམ་ལ་བཏང་ཡག་ཤོར་བ་གོ་ལ་གཞན་པ་ལ་དེ་འདྲས་བྱས་པ་རེད། མེ་ཤུགས་འཕུར་མདའ་དེ་ནམ་མཁའ་ལ་བཏང་དུས་ཙམ་པ་ཡིན་ན་ཁོ་འབར་གས་བྱུང་སོང་། བྱས་ཙང་རྒྱ་ནག་གི་ས་ཁང་ནས་ཡིན་ན་རྒྱ་ནག་གི་གཞུང་སྒེར་པ་ཨ་ནི་འབར་གས་བྱུང་དགོས་ཡག་གི་རྒྱུ་མཚན་དེ་ཡིན་ན་བརྟག་དཔྱད་བྱེད་ཀྱི་ཡོད་ལབ་བསྡད་ཤག་རྒྱ་ནག་གིས་ག་རེ་བཤད་འདུག་ལབ་ཡིན་ན་མདང་དགོང་དགོང་དག་མེ་ཤུགས་འཕུར་མདའ་དེ་བཏང་བྱས་ཡིན་ན་སེ་ཀེན་ཟེར་གྱི་རེད་པ། 85 58秒后 ཟེར། ནི་གནམ་ལ་འཕུར་བྱས་ཡིན་ན་སེ་ཀེན་85འི་རྗེས་ལ་ཡིན་ན། དང་པོ་དེ་ཕེབས་པ་རེད་ཟེར། 在一级飞行阶段一级与二级发生爆炸། འོ་ཡ། རིམ་པ་དང་པོ་དེ་ཕིར་རིམ་པ་གཉིས་པ་ཅིག་འགྲོ་གི་མ་རེད་པས། འོ་འདི་དུས་ཡིན་ན་འབར་གས་བྱུང་སོང་ཟེར། རྒྱ་ནག་གི་མེ་ཤུགས་འཕུར་མདའ་དེ་ཡིན་ན་བར་སྣང་ལ་བཏང་བྱས་ཡིན་ན་སྲུང་སྐར་ལས་འབྱོར་བ་སེ་ཊི་ལའིཊ་འོ་འདི་འདྲས་བཏང་ཡག་གི་ཆེད་དུ་རེད་ཟེར། ད་ལྟ་རྒྱ་ནག་གི་4B ལབ་ཡོད་འདུག་ག་སྲུང་སྐར་ཟེར་མེ་ཤུགས་འཕུར་མདའ་དེ་ཡིན་ན་ཧང་སང་གི་གོང་ཆེན་པོ་རེད་ཟེར། རྒྱ་ནག་གི་སྒོར་མོ་ཐེར་འབུམ་བི་ལིན་ཟེར་གྱི་རེད་པ། གཉིས་ནས་བཞི་བར་དུ་རེད་ཟེར། མེ་ཤུགས་འཕུར་མདའ་དེ་འདྲས་གཅིག་ལ་ཨ་རིའི་གི་ཌོ་ལར་ཨ་སྒོར་ཡིན་ན་ས་ཡ་280ནས་བྱས་560ཙམ་ཅིག་གི་གོང་ཚད་ཡིན་པའི་མེ་ཤུགས་འཕུར་མདའ་དེ་འདྲས་གཅིག་ཡིན་ན་མདང་དགོང་ཚོད་མདང་དགོང་གནམ་ལ་བཏང་དུས་ཙམ་པའི་འབར་གས་བྱུང་ཤག་བྱས་ཙང་རྒྱ་ནག་ལ་ཡིན་ན་གྱོང་གུན་དཔལ་འབྱོར་ཐོག་ནས་གྱོང་གུན་ཆེན་པོ་ཞིག་ཕོག་པ་རེད། བྱས་རྗེས་རྒྱལ་སྤྱིའི་གསར་ཁང་དང་རྒྱ་ནག་གི་གསར་ཁང་ནང་མཉམ་སྤྱོད་བྱས་བསྡད་ཤག་འོ་དེ་འདྲས་རྒྱ་ནག་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་འདི་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་གི་ཚོགས་པ་ཡོད་མ་རེད་པས། འོ་འདི་གི་དཔོན་པོ་མཐོ་ཤོས་ཤིག་འདུག་ག་ཨིན་ཧྥན་ཆི་ནོ་ལབ་ཡས་དེ་ལ་ཡིན་ན་ད་དེ་རིང་ཁ་སང་གསར་ཁང་ནང་ལ་རྙོག་དྲ་ཆེན་པོ་ཞེ་པོ་ཅིག་བྱུང་བསྡད་འདུག་ག་རྙོག་དྲ་ཆེན་པོ་བྱུང་དགོས་ཡས་ཀྱི་རྒྱུ་མཚན་དེ་ག་རེ་འདུག་ལབ་ཡིན་ན་ཁོ་རང་གི་ཧྥི་ཧྥ་ལབ་ཡས་ཤིག་མེད་པས། ད་ལྟ་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་གི་ཚོགས་པ་ཞིག་འདུག་ག་འོ་འདི་ཡིན་ན་སྒེར་པ་ལ་བཙོང་ཡས་བྱས་པ་རེད་ཟེར། སྒེར་པ་ལ་བཙོང་ཡས་བྱེད་དུས་ཙམ་པ་ཡིན་ན་འདིའི་ནང་ལོགས་ལ་ད་རྙོག་དྲ་ཆེན་པོ་ཞེ་པོ་ཅིག་བྱུང་ཡ་འབྱོར་བ་མི་དེ་ཚོ་ཡོད་ནས་ལ་ད་ཁོ་རང་གི་ཧྥི་ཧྥ་གི་རྐང་རྩེད་སྤོ་ལོའི་གི་རྩེད་འགྲན་གྱི་ཚོགས་པ་འབྱོར་བ་འོ་འདི་གི་གོ་གནས་ནས་མར་ཕྱིར་འཐེན་ཕྱིར་འབུད་བཏང་དགོས་ཡོད་བྱས་རྗེས་རྙོག་དྲ་ཆེན་པོ་ཞེ་པོ་ཅིག་བྱུང་བསྡད་ཤག་རེད་པ། དེ་ནང་བཞིན་གྱི་སྲིད་འཛིན་ཁྲོམ་གྱིས་དེ་རིང་རྒྱལ་སྤྱིའི་གསར་ཁང་ནང་ག་རེ་མཉམ་སྤྱོད་གནང་འདུག་ལབ་ཡིན་ན། གལ་སྲིད་ནི་ཁོང་ཧྥི་ཧྥ་གི་དེ་ནས་གོ་གནས་དེ་ནས་ཕུད་པ་ཡིན་ན་ཁོང་ཚོས་ད་ཧྥི་ཧྥ་ཞེས་པའི་ཚོགས་པ་འདི་གི་ནོར་འཁྲུལ་ཆེན་པོ་ཞིག་བཟོ་གི་རེད། ཕུད་ཡས་ཡོད་མ་རེད་ལབ་བསྡད་ཤག་རྒྱབ་སྐྱོར་བྱས་བསྡད་ཤག་རེད་པ། ད་རྙོག་དྲ་འདི་ག་འདྲ་འདུག་ལབ་ཡིན་ན་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོ་རྩེད་འགྲན་འདི་ཚར་བའི་མཇུག་བསྡུས་པའི་རྗེས་སུ་ཡིན་ན་ད་ལྟ་ཧྥི་ཧྥ་གི་པི་རེ་སི་ཌེན་ཊི་ཟེར་བ་འགན་འཛིན་ཞིག་འདུག་ག་འོ་འདི་ཡིན་ན་ཁོང་ཚོས་ཀོ་མར་ཤལ་བི་སི་ནེ་སི་ཟེར་མ་རེད་པས། ཧྥི་ཧྥ་ཞེས་པ་འདི་ཡིན་ན་དེ་འདྲའི་སྒེར་གྱི་ཚོང་པ་འདྲ་ཡོད་རེད་པ། འོ་དེ་ཚོ་བཙོང་ཡ་བྱས་པ་རེད་ཟེར། ཚང་མ་བཙོང་ཡ་བྱས་ཡོད་མ་རེད་ཟེར། ད་ཧྥི་ཧྥ་ཞེས་པ་འདི་གི་བརྒྱ་ཆ་20ཡོད་རེད་པ། འོ་འདི་ཡིན་ན་སྒེར་གྱི་དེ་འདྲའི་མ་རྩ་བཞག་མཁན་འདྲ་མི་འདུག་གས། འོ་དེ་ཚོ་ལ་བཙོང་ཡ་བྱས་པ་རེད་ཟེར། བཙོང་གི་ཡིན་ལབ་དུས་ཙམ་པ་ཡིན་ན་ད་ལྟ་རྐང་རྩེད་སྤོ་ལོའི་གི་རུ་ཁག་འདྲ་གཞན་པ་འདྲ་ཡོད་མ་རེད་པས། UEFA ལབ་ཡ་དང་AFC ལབ་ཡ་མང་པོ་ཞིག་འདུག་ག་དེ་ཚོའི་གི་ད་འགན་འཛིན་དེ་ཚོ་ཡིན་ན་སྐྱོན་བརྗོད་ཆེན་པོ་ཞེ་པོ་བྱས་པ་རེད་ཟེར། ཧྥི་ཧྥ་དེ་ཡིན་ན་སྒེར་པ་ལ་བཙོང་ཡ་ཡོད་མ་རེད། སྐྱོན་བརྗོད་བྱེད་མཁན་མང་པོ་ཅིག་གིས་ག་རེ་བཤད་འདུག་ལབ་ཡིན་ན་ཧྥི་ཧྥ་ཞེས་པ་དེ་གི་བཙུགས་ཡས་དང་ཐོག་གི་དམིགས་ཡུལ་ཡོད་མ་རེད་པས། འོ་འདི་ད་ལྟ་དཔོན་པོ་ཞིག་འདུག་ག་ཨིན་ཧྥ་ཏི་ནོ་ཞེས་པ་འགན་འཛིན་ཞིག་འདུག་ག་འོ་འདིའི་བར་ལ་ཁ་ཕྱོགས་དེ་འགྱུར་འགྲོ་འདུག་དེ་ཡིན་ན་ད་མང་དངུལ་སྒང་ལ་རྐྱང་བསམ་བློ་བཏང་ཡ་ཞིག་མེད་པས། འོ་དེ་འདྲ་ཆགས་འདུག་ཞེས་སྐྱོན་བརྗོད་བྱས་པ་རེད། 2026འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་གི་རྩེད་འགྲན་མ་ཚོགས་གོང་ལ་ཡིན་ན་ཧྥི་ཧྥ་གི་ད་ལྟ་ཨིན་ཧྥ་ཏི་ནོ་ཞེས་པའི་དཔོན་པོ་ཞིག་འདུག་ག་འོ་འདི་དང་སྲིད་འཛིན་ཁྲོམ་ཡིན་ན་འཆམ་པོ་ཞེ་པོ་ཆགས་པ་རེད་ཟེར། སྲིད་འཛིན་ཁྲོམ་གྱིས་ཡིན་ནའི་ལས་ཁོ་རང་ཡིན་ན་ཕོ་བྲང་དཀར་པོ་ལ་གདན་འདྲེན་ཞུ་ཡས་སོགས་ད་ལྟ་གང་ལྟར་ད་ཁོ་གཉིས་ཀྱི་འབྲེལ་ལམ་དེ་ཡག་པོ་ཞེ་པོ་ཅིག་ཡོད་རེད། འོ་འདི་རྐྱེན་བྱས་ཡིན་ན་སྲིད་འཛིན་ཁྲོམ་གྱིས་ཡིན་ནའི་ལས་ད་ཧྥི་ཧྥ་གི་འགན་འཛིན་དེ་ཡིན་ན་གནས་དབྱུང་བཏང་ཡ་ཡོད་མ་རེད། ཁོ་རང་མུ་མཐུད་ལས་ཀ་བྱེད་ཆོག་རེད་ཟེར་རྒྱབ་སྐྱོར་བྱས་ཡོད་རེད་པ། དེ་ནས་ཧྥི་ཧྥ་ལ་ཡང་སྐྱོན་བརྗོད་བྱེད་མཁན་མང་པོ་བྱུང་བ་རེད་ཟེར། ག་རེ་བཤད་འདུག་ལབ་ཡིན་ན་ཧྥི་ཧྥ་ཞེས་པ་དེ་ཡིན་ན་རྩིས་རིག་ཅིག་གི་ཚོགས་པ་ཅིག་རེད་ཟེར་བ། དེ་ཡིན་ན་ཆབ་སྲིད་ནང་འཛུལ་འདུག་ག་ཅི་ལབ་ན་ཧྥི་ཧྥ་གི་འགན་འཛིན་དེ་དང་ཁྲོམ་གྲོགས་པོ་འཆམ་པོ་ཅིག་ཆགས་པ་རེད་པ། འོ་འདི་རྐྱེན་བྱས་ཡིན་ན་ཨ་ནི་མི་མང་པོ་ཅིག་སྐྱོན་བརྗོད་བྱེད་དགོས་རེད་ཟེར། དང་ཐོག་གི་དམིགས་ཡུལ་དེ་ཨ་ནི་ལམ་ཁ་གཞན་པ་ཅིག་འགྲོ་གི་འདུག་དེ་ནས་ད་དུང་ཨིན་ཧྥ་ཏི་ནོ་ཞེས་པ་དེ་ཡིན་ན་ད་དུང་སྲིད་འཛིན་ཁྲོམ་ལ་ཡིན་ན་ཧྥི་ཧྥ་པིས་པི་རའི་ཛི། ཧྥི་ཧྥ་གི་ཞི་བདེའི་གཟེངས་རྟགས་ལབ་ནས་སྲིད་འཛིན་ཁྲོམ་ལ་ཅིག་ཕུལ་བ་རེད། འོ་འདི་ཡིན་ན་མི་མང་པོ་ཅིག་གིས་ཡིན་ན་སྐྱོན་བརྗོད་ཞེ་པོ་བྱས་པ་རེད། ཆབ་སྲིད་པ་ལ་འབྲེལ་བ་བྱེད་ཀྱི་འདུག་དེའི་ཆ་ནས་ཡིན་ན་ཁོ་རང་ད་ཧྥི་ཧྥ་གི་འགན་འཛིན་སོ་མར་པི་རེ་སི་ཌེན་ཊི་རེད་ཟེར། ཁོ་ཚོའི་གི་འོས་བསྡུ་དེ་ཡིན་ན་2027གྱི་སྤྱི་ཟླ་3པའི་ནང་ལ་ཡང་བསྐྱར་འོས་བསྡུ་ཅིག་བྱེད་ཀྱི་རེད། ཁོ་ཚོའི་གི་འགན་འཛིན་དེ། མི་མང་པོ་ཅིག་གིས་ད་ལྟ་ཧྥི་ཧྥ་ནང་ལོགས་རྐང་རྩེད་ སྤོ་ལོ་རྩེད་མཁན་འདྲ་ཡོད་རེད་པ། རྩེད་མཁན་དང་རུ་ཁག་དང་ཨ་ནི་དཔོན་པོ་འདྲ་ཡོད་མ་རེད་པས། འོ་དེ་ཚོ་ཡིན་ན་འགོ་ཁྲིད་དེ་ཚོ་ཡིན་ན་ཁོ་རང་ད་ལྟའི་ཆ་ནས་ཡིན་ན་2027སྤྱི་ཟླ་3པ་བར་དུ་སྒུག་ཐུབ་ས་མ་རེད། ད་ལྟ་ནས་ལས་རྩ་དགོངས་ཞུ་དགོས་ཡོད་བྱས་བྱས་ཁོང་ལ་གནོན་ཤུགས་ཅིག་སྤྲད་བསྡད་ཡོད་རེད་ཟེར། གནས་ཚུལ་མང་པོ་ཞིག་རྐྱེན་བྱས། ད་ལོ་ལྟར་རེ་བཞིན་རེད་པ། འོས་བསྡུ་བྱས་བྱས་ཡིན་ན་FIFA Presidential Elections ཁོང་ཚོའི་གི་འགན་འཛིན་ཆེ་ཤོས་མཐོ་ཤོས་དེའི་གི་འོས་བསྡུ་བྱེད་ཀྱི་ཡོད་རེད་ཟེར། འོས་བསྡུ་བྱས་དེ་ཡིན་ན་FIFA གི་རྒྱལ་སྤྱི་ཡོད་རེད་པ། འོ་དེ་གི་དཔོན་པོ་མཐོ་ཤོས་དེ་བསྐོ་བཞག་བྱེད་ཀྱི་ཡོད་རེད། FIFA ཞེས་པ་དེ་ནང་ལ་ཡིན་ན་ཚོགས་མི་211ཡོད་རེད་ཟེར། རྐང་རྩེད་སྤོ་ལོ་མི་འདྲ་བ་འདྲ་མང་པོ་ཅིག་ཡོད་རེད་པ། ཚོགས་པ་འོ་དེ་ཚོས་ཡིན་ན་འོས་བསྡུ་བྱས་བྱས་ཡིན་ན་འོས་མང་ཤོས་རག་རྒྱུ་དེ་ལ་ཨ་ནི་ཁོང་ཚོའི་གི་འགན་འཛིན་བཟོ་དེ་བསྐོ་དགོས་རེད་ཟེར། དེ་གི་FIFA གི་འགན་འཛིན་ཅིག་འདུག་གས། ཇི་ནི་ཨིན་ཧྥ་ཆི་ནོ་ཞེས་པ་དེ་ཡིན་ན་ཁོ་རང་2016ལོ་འོས་བསྡུ་ཅིག་བྱས་པ་རེད་ཟེར། བྱས་བྱས་ན་FIFA གི་President ཟེར་བ་འགན་འཛིན་དེ་ཡར་བཞེངས་པ་རེད། 2016ལ་ཡང་དེ་ནས་འོས་བསྡུ་ཡང་བསྐྱར་ཅིག་བྱས་བྱས་ཡིན་ན་2023ལ་ཁོ་རང་ལ་འོས་བསྡུ་རྒྱལ་ཁ་ཐོབ་པ་རེད། 2023ནས་བྱས་ད་ལྟ་བར་དུ་རེད་པ། ད་2027བར་དུ་ཡིན་ན་ཁོ་རང་FIFA གི་འགན་འཛིན་ཟེར་མ་རེད་པ། འོ་དེ་ན་ཕྱག་ལས་གནང་ཡ་རེད། FIFA ལབ་ཞུ་དུས་འོ་དེ་ག་རེ་འདུག་ཞུས་པ་ཡིན་ན་འདིར་ཤག Fédération Internationale de Football Association, World Governing Organization for Ball Soccer། འཛམ་གླིང་གི་རྐང་རྩེད་སྤོ་ལོའི་གི་ཚོགས་པ་ཆེ་ཤོས་དེ་ཆགས་བསྡད་ཤག FIFA ཞེས་པ་དེ་ཡིན་ན་འཛམ་གླིང་ནང་ལོགས་རྐང་རྩེད་སྤོ་ལོ་རྩེད་འགྲན་འདྲ་མི་འདྲ་ཡོད་མ་རེད་པ། འོ་དེ་ཚོ་གི་འགན་འཁྱེར་མཁན་བཟོ་ཅིག་ཡོད་རེད་པ། ལྟ་རྟོག་བྱེད་མཁན་བཟོ་དེ་ཆགས་བསྡད་ཡོད་རེད། དམིགས་བསལ་གྱི་FIFA World Cup ལ་ནི་སྐད་གྲགས་ཆེ་ཤོས་རེད་ཟེར། FIFA གི་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོ་དེ། FIFA ཞེས་པ་དེ་ཡིན་ན་འགན་འཁྲི་ཆེན་པོ་ཅིག་ཡོད་རེད་ཟེར། ཁོང་ཚོ་ཡིན་ན་བུ་དང་བུ་མོ་གི་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་གི་དེ་འདྲའི་རྩེད་འགྲན་འདྲ་ཡོད་མ་རེད་པས། འོ་དེ་ཚོ་ལྷན་ཚོགས་ཚོགས་ཡ་དང་འགན་འཁྱེར་ཡ་དང་ཚང་མ་ལོ་ཁོང་ཚོས་བྱེད་ཀྱི་ཡོད་རེད་ཟེར། ཚོགས་པ་དེ། ད་གོ་ལ་ཁྱོན་ཡོངས་སྒྲིག་གཞི་བཟོ་མཁན་ཅིག་ཡོད་མ་རེད་པས། གཏན་འབེབས་བྱེད་མཁན་འོ་དེ་རེད། ད་རྐང་རྩེད་སྤོ་ལོའི་གི་རྩེད་འགྲན་འདི་ལ་ཡིན་ན་ད་འགྲོ་གྲོན་ཆེན་པོ་ཅིག་ཡོད་རེད། མི་ཞལ་འདེབས་ཕུལ་རྒྱུ་དང་རྐང་རྩེད་སྤོ་ལོ་རྩེད་ཆེད་དངུལ་རག་རྒྱུ། ད་དངུལ་ཚང་མ་ལོ་ཉར་བསྡད་མཁན་ཞིག་མེད་པས། འོ་དེ་ཡང་ཚོགས་པ་དེ་བྱེད་ཀྱི་ཡོད་རེད་ཟེར། ན་ཁོང་ཚོའི་གི་ད་ལྟ་developing countries ཚོ་དང་རྒྱལ་ཁབ་འདྲ་ཡར་རྒྱས་འགྲོ་དང་འགྲོ་བཞིན་པ་འདྲ་ཡོད་མ་རེད་པས། དེ་ཚོའི་ནང་ལོགས་རྐང་རྩེད་སྤོ་ལོ་རྩེ་ཡས་དང་དེ་འདྲ། དེ་ཚོའི་གི་མི་དེ་ཚོ་ཡིན་ན་གོ་ལའི་སྒང་ལ་ད་འཛམ་གླིང་གི་གར་སྟེགས་སྒང་ལ་རྩེ་ཐུབ་ཡ་ཡོད་རྒྱུ་དེ་འདྲ་རྒྱབ་སྐྱོར་བྱེད་ཀྱི་ཡོད་རེད་ཟེར། རོགས་དངུལ་དེ་འདྲ་གནང་བྱས་རེད་པ། ད་ལྟའི་ཆ་ནས་ཡིན་ན་ཁོང་ཚོའི་བར་ལ་ཡིན་ན་རྐང་རྩེད་སྤོ་ལོའི་གི་དེ་འདྲ་ཚོགས་པ་ལྷན་ཚོགས་211ཡོད་རེད། ཁོང་ཚོ་ཡིན་ན་རྐང་རྩེད་སྤོ་ལོ་འོ་ན་རྒྱལ་སྤྱི་དང་རྒྱལ་ནང་འགྲན་བསྡུར་ལྟ་ཡ་ཅིག་ཡོད་མ་རེད་པས། འོ་དེ་ལྟ་སྐྱོང་བྱེད་ཀྱི་ཡོད་རེད་ཟེར། འོ་དེ་FIFA ལབ་ཡ་དེ་གི་ལས་ཁུངས་ཆེ་ཤོས་དེ་ནི་ཛུ་རིཆ་སུད་སི་ཡོད་པ། འོ་དེ་ན་ཡོད་རེད། འོ་དེ་འདྲའི་FIFA ཞེས་པའི་འགན་འཛིན་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་དེ་ཉི་ཧོང་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཉི་ཧོང་གིས་ཡིན་ན་མ་རྩ་ཆེན་པོ་ཞེ་པོ་ཅིག་བཞག་ཡ་རེད་ཟེར། ད་ལྟ་སོ་ནི་ལབ་ཡ་དང་TSMC ལབ་ཞུ་དུས་འོ་དེ་ལ་ཡིན་ན། ཅིབ་ལབ་བཟོ་ཡ་ཞིག་མེད་པས། འཕྲུལ་ཆས་ཀྱི་ཀླད་པ་བཟོ་ཞུ་དུས་འོ་དེ་བཟོ་ཡ་ལ་ཡིན་ན་ཉི་ཧོང་གི་པེ་ཤག་1 trillion ཟེར་གྱི་རེད་པ། དེ་ཨ་རི་གི་ཌོ་ལར་ཐེར་འབུམ་6.3ནས་ཅིག་6.4ཙམ་ཅིག་རེད་ཤག་འོ་དེ་འདྲ་ཅིག་མ་རྩ་བཞག་ཡིན་ལབ་བསྡད་ཤག་ཉི་ཧོང་གིས། ཉི་ཧོང་གིས་ག་རེ་བཤད་འདུག་ལབ་ཡིན་ན་ཅིབ་ལབ་དེ་འདྲ་བཟོ་ཡ་གི་བཟོ་གྲྭ་ཆེན་པོ་ཞིག་བརྒྱབ་ཡ་ཡིན་ཟེར། བརྒྱབ་ས་ས་ཆ་དེ་ཡིན་ན་ཉི་ཧོང་ནང་ལོགས་ཡོད་པའི་ཀུ་མ་མ་ཊོ་ལྷོ་ཕྱོགས་ཀྱི་ཉི་ཧོང་དེ་ལ་རེད་ཤག་ཁ་སང་ས་ཡོམ་ཞིག་བརྒྱབ་མ་སོང་བས། འོ་དེ་ལ་ཡིན་ན་ཁང་པ་ཆེན་པོ་ཞིག་བརྒྱབ་བྱས་ཡིན་ན་ཅིབ་ལབ་དེ་བཟོ་གི་ཡིན་ཟེར་བ། ཅིབ་བཟོ་ཡ་དེ་ཡིན་ན་བཟོ་ཚོང་ཁང་གཉིས་མཉམ་འབྲེལ་བྱས་རེད་ཟེར། བཟོ་ཚོང་ཁང་གཉིས་དེ་ཡིན་ན་དང་པོ་དེ་སོ་ནི་ལབ་ཡ་དེ་རེད་ཤག་གཉིས་པ་དེ་ཡིན་ན་TSMC ལབ་ཡ་དེ་རེད་ཤག TSMC ཞེས་པ་དེ་ཡིན་ན་Taiwan Semiconductor Manufacturing Company། མདོར་བསྡུས་དེ་TSMC ཟེར་འདུག་བ། ཐའེ་ཝན་གྱི་དེ་འདྲའི་ཅིབ་བཟོ་ཡས་ཀྱི་ཀླད་པ་བཟོ་ཡས་ཀྱི་བཟོ་ཚོང་ཁང་ཆེན་པོ་ཅིག་རེད་ཤག་དེ་ཡིན་ན་ཐའེ་ཝན་ནང་ལོགས་སྤྱི་ལོ་1987ལོ་ལ་བཙུགས་རྒྱུ་ཅིག་རེད་འདུག་བ། ད་ལྟ་རྒྱལ་སྤྱི་ཁོ་རང་ཡིན་ན་སྐད་གྲགས་ཆེ་ཤོས་ཀྱི་ཅིབ་བཟོ་ས་ཆེན་པོ་ཅིག་རེད་ཤག་འོ་འདི་དང་མཉམ་འབྲེལ་བྱས། དེ་ནས་གཉིས་པ་དེ་ཡིན་ན་སོ་ནི་ལབ་ཡ་ཅིག་ཡོད་རེད་པ། འོ་འདི་རེད་ཤག་སོ་ནི་ལབ་ཡ་དེ་དེ་རེད་ཤག་འཇར་པན་ཁོ་རང་ཚོ་གི་བཟོ་རིག་པའི་གི་དང་ཨ་ནི་འཕྲུལ་ཆས་དང་དེ་འདྲས་ཀྱི་ཀམ་པ་ནི་ཅིག་རེད་ཤག་དམིགས་བསལ་གྱི་སོ་ནི་ཞེས་པ་དེ་ཡིན་ན་པར་ཆས་བཟོ་གི་ཡོད་རེད་ཤག་ཀེམ་ར་ཟེར་བ། དེ་ནས་པི་ལེ་སི་ཊེ་ཤན། རྩེད་མོ་རྩེ་ཡ་ཅིག་མི་འདུག་གས། གེམ་ཟེར་བ་དེ་འདྲས་བྱས། དེ་ནས་ཨི་མེཇ་སེན་སར། ཁ་པར་གྱི་མིག་ཞུ་དུས་མིག་པར་ཆས་ཞུ་དུས་འོ་འདི་བཟོ་གི་ཡོད་རེད་ཤག་དེ་ནས་ཡིན་ན་མིའུ་ཛིག་སོ་ནི་མིའུ་ཛིག་ལབ་ནི་སོ་ནི་གི་རོལ་དབྱངས་ལབ་ཡོད་རེད། སོ་ནི་གི་དེ་འདྲའི་གཟུགས་མཐོང་བརྙན་འཕྲིན། ཨོ་ཌི་ཡོ་ཧེཌ་ཕོན་ལབ་ཨམ་ཅོག་ནང་བཀལ་ཡ་ཅིག་ཡོད་རེད་པ། སོ་ནི་གི་བཟོ་རྒྱུ་འོ་འདི་འདྲས་བྱས། ཨི་ལེག་ཊོ་ནིག་དེ་ནས་འཕྲུལ་ཆས་མང་པོ་ཞིག་བཟོ་གི་ཡོད་རེད་ཤག་སོ་ནི་དང་TSMC ལབ་ཐའེ་ཝན་དང་ཉི་ཧོང་གི་བཟོ་ཚོང་ཁང་དེ་གཉིས་མཉམ་འབྲེལ་བྱས་བྱས་ཡིན་ན་ཉི་ཧོང་གི་ལྷོ་ཕྱོགས་ལ་ཡོད་པའི་ས་ཆ་ཀུ་མ་མ་ཊོ་ཞེས་པ་དེ་ལ་ཡིན་ན་བཟོ་ཚོང་ཁང་ཆེན་པོ་ཞིག་བཙུགས་ཡ་རེད་ཤག་ཅིབ་བཟོ་ས་ཅིག་བཟོ་གྲྭ་ཅིག་ཁོང་ཚོ་ག་རེ་བཤད་འདུག་ལབ་ཡིན་ན་སོ་ནི་གིས་ཡིན་ན་བརྒྱ་ཆ་60ཞིག་བཏང་ཡ་ཅིག་ཡོད་རེད་པ། མ་རྩ་བྱས། དེ་ནས་ཡིན་ན་ཐའེ་ཝན་གྱི་ཅིབ་བཟོ་ཡ་གི་བཟོ་གྲྭ་ TSMC ལབ་དེ་ཡིན་ན་40%བཏང་གི་རེད། འོ་འདི་ཡིན་ན་ད་ཁོང་ཚོའི་གི་ལས་འཆར་འདི་ཡིན་ན་2029ནས་འགོ་བཙུགས་རེད་ལབ་བསྡད་ཤག་དེ་འདྲ་ཉི་ཧོང་དང་ཐའེ་ཝན་བར་གྱི་གསར་འགྱུར་གསར་པ་ཞིག་འདུག་ཚོང་ལས་མཉམ་འབྲེལ་བྱེད་ཀྱི་རེད་བྱས་བྱས། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་མཐའ་མ་དེ་ཡིན་ན་ཨོ་སི་ཀྲུ་ལི་ཡ་དང་འབྲེལ་བའི་གསར་འགྱུར་ཡ་མཚན་ཅན་ཞིག་འདུག་ཟེར་བ། ད་ལྟ་ཨོ་སི་ཀྲུ་ལི་ཡ་ནང་ལོགས་ལ་ཡིན་ན་ས་ཆ་གོལ་བྷན་ཨོ་སི་ཀྲུ་ལི་ཡ་ལབ་ཞིག་འདུག་འོ་འདི་ལ་ག་རེ་བྱས་འདུག་ལབ་ཡིན་ན་ཉེན་རྟོག་པས་ཡིན་ན་ཤིང་ནགས་དཀྱིལ་ལ་ཡིན་ན་སུཊ་ཀེ་སི་ཟེར་བ། འགྲུལ་བཞུད་བྱེད་དུས་ཀྱི་ལྟོ་ཕད་ཅིག་མེད་པས་འོ་འདི་འདྲས་ཅིག་ནང་ལ་མིའི་གི་དེ་འདྲ་གཟུགས་པོ་ཅིག་བླུགས་བཞག་རྒྱུ་ཅིག་རྙེད་པ་རེད་ཟེར། ཉེན་རྟོག་པ་དེ་ཚོ་ཡིན་ན་ལམ་སང་ས་ཆ་དེ་ལ་མཐའ་སྐོར་བྱས་རེད་པ། དེ་འདྲ་འགྱིག་སེར་པོ་ཞིག་བྱེད་འོང་འདུག་མི་ཡར་མར་འགྲོ་ཆོག་མ་རེད་ཟེར་བྱས་ཁོ་ཚོས་བརྟག་དཔྱད་ཞིབ་བྱས་པ་ཟེར། ད་བརྟག་དཔྱད་བྱས་དེ་ནས་ལོས་ཆུ་ཚོད་མང་པོ་བརྟག་དཔྱད་བྱས་པ་ཟེར། ད་ཁོ་ཚོའི་གི་བསམ་བློའི་ནང་ཡིན་ན་ད་ལྟ་ཨོ་སི་ཁྲུ་ལི་ཡ་གི་ནིའུ་སའུཐ་ཝེལ་གོལ་བྷན་ལབ་ཞིག་འདུག་ས་ཆ་དེ་ལ་ཡིན་ན་ཨ་ནི་མི་འདྲ་གི་བུད་མེད་ཅིག་བསད་བྱས་ཡིན་ན་སུཊ་ཀེ་སི་དེ་ལ་ཡིན་ན་བླུགས་བྱས་ཡིན་ན་མར་ཤིང་ནགས་དཀྱིལ་ལ་གཡུགས་བཞག་བསམ་པ་ཟེར། བསམ་དུས་ཙམ་པ་ཡིན་ན་ཁོ་ཚོའི་ཉེན་རྟོག་པ་དེ་ཚོས་སུཊ་ཀེ་སི་དེ་བརྟག་དཔྱད་བྱས་འདུག་བརྟག་དཔྱད་བྱེད་དུས་ཙམ་པ་ཡིན་ན་ཁོ་ཚོའི་བསམ་བློའི་ནང་ད་མི་བུད་མེད་ཅིག་གི་གཟུགས་པོ་རེད་བསམ་རེད་ཟེར། ཨ་ནི་ད་བུད་མེད་ཅིག་ལྐོག་གསོད་བྱས་བྱས་འདི་ནང་བླུགས་རེད་བྱས་བྱས་ཁོ་ཚོས་ཉེན་རྟོག་པ་དང་དེ་འདྲའི་གསར་ཁང་དང་དེ་འདྲའི་ཚང་མ་སྐད་བཏང་བྱས་ན་སྐད་གྲགས་ཆེན་པོ་ཞེ་པོ་བཟོས་རེད་ཟེར། ཨོ་སི་ཁྲུ་ལི་ཡ་ནང་ན་དམིགས་བསལ་གྱི་ད་ལྟ་གོལ་བྷན་ཞེས་པ་ས་ཆ་དེ་ལ་བསྡད་མཁན་གྱི་མི་དེ་ཚོ་ཡིན་ནའི་ལ་སེམས་ནང་ཞེད་སྣང་སྐྱེ་ཡ་བྱུང་བ་དེ་འདྲ་བྱས་ཤག་དེ་ནས་ཨོ་སི་ཁྲུ་ལི་ཡ་གི་ཉེན་རྟོག་པ་ཡིན་ན་ཨ་ནི་forensic examination ཟེར་འདུག་བ། མི་གྲོངས་ཚར་སོང་ན་བརྟག་དཔྱད་བྱེད་མཁན་འདྲ་མི་འདུག་བས། སྐུ་ཕུང་ལ་འོ་དེ་འདྲ་ཡང་སྐད་བཏང་པ་རེད་ཟེར། སྐད་བཏང་བྱས་ཡིན་ན་སུཊ་ཀེ་སི་དེ་ཁ་ཕྱེ་བྱས་ལྟ་དུས་ཙམ་པ་ཡིན་ན་སུཊ་ཀེ་སི་དེའི་ནང་ལོགས་ལ་ཡིན་ན་མི་མ་རེད་ཤག་ལབ་སོང་། ད་མི་མིན་པ་ཡིན་ན་ག་རེ་ཞུས་པ་ཡིན་ན། ད་དེ་ཡིན་ན་དེ་རེད་ཟེར། མི་འདྲ་པོ་འདྲ་རྐྱང་དེ་རིང་ཁ་སང་གི་ཁྲོམ་རའི་ནང་ལ་འགྱིག་གིས་བཟོས་ཀྱོག་གི་མི་ཞིག་འདུག་ག་བུད་མེད་ཅིག་རེད་ཤག་ཟེར། གཟུགས་སྟོབས་དང་ཕྱིའི་རྣམ་པ་དང་འདུག་སེ་བལྟས་པ་ཡིན་ན་ད་ནི་འགྱིག་གི་མི་དེ་ཡིན་ན་བུད་མེད་འདྲ་ཡོད་རེད་པ། བུད་མེད་འདྲ་རེད་ཤག་ད་དེའི་བདག་པོ་དེ་ག་རེ་བྱས་འདུག་ལབ་ཡིན་ན་བུད་མེད་དེ་ལ་འགྱིག་གི་མི་དེ་ལ་གདུག་རྩུབ་ཞེ་པོ་བྱས་ཀྱོག་ཞིག་ཉེས་རྡུང་ཞེ་པོ་བཏང་། དེ་བ་རེད་བོད་པ་རེད་དེ་འདྲས་མང་པོ་ཅིག་བྱས་ཤག་ཟེར། དེ་བྱས་ནས་ཨ་ནི་ཨོ་སི་ཁྲུ་ལི་ཡ་གི་ཉེན་རྟོག་པས་ཡིན་ན་ཁོ་རང་ཚོའི་གསར་ཁང་ནང་ག་རེ་བཤད་འདུག་ལབ་ཡིན་ན་ཁོ་ཚོས་བརྟག་དཔྱད་བྱས་པའི་བརྒྱུད་རིམ་ནང་ལ་ཡིན་ན་སྦྱིན་བདག་དེ་ད་འགྱིག་གི་མི་དེ་ལ་སྡུག་པོ་བཏང་བྱས་རེད་པ། ཁོང་ཁྲོ་ཞེ་པོ་ཟ་བའི་རྟགས་དེ་འདུག་སེ་རེད་སོ། ད་གྲི་བཙུགས་ཡ་སོ་ད་དེ་འདྲས་བྱས་བྱས་ཡིན་ན་སུཊ་ཀེ་སི་ལྟོ་ཕད་ཅིག་ནང་གཡུག་བླུགས་བྱས་རེད་པ། ཤིང་ནགས་དཀྱིལ་བླུགས་ཤག་བྱས་བྱས་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་བྱས་བསྡད་ཤག་འོ་དེ་ཡིན་ན་རྒྱལ་སྤྱི་ཁོ་རང་ད་ཆོབ་ཚ་པོ་ར་ཆགས་བསྡད་ཤག་འོ་དེ་འདྲས་ཀྱི་གནས་ཚུལ་ཡ་མཚན་ཅན་ཞིག་འདུག་ཞུ་ཡ་ཡིན། ལགས་སོ། དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་མང་པོ་ཞིག་མཉམ་སྤྱོད་ཞུ་ཡའི་ལེ་ཚན་དེ་མཇུག་བསྡུ་ཡིན། ལེ་ཚན་རྗེས་མའི་ནང་ང་ཚོ་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ཐུགས་ཅག་གནང་རོགས་གནང་། ཞུ་བདེ་ཅང་གོ།